ར་མདང་དགོང་དགོང་དག་མཚན་ལ་འབྱོར་སོང་ལྷོད་ལྷོད་ཕྱིན། ད་ཀ་ལ་ལ་ད་ནི་རུམ་ར་ཡོད་ཀ་ལ་དེ་དེ་གི་བོད་པ་ཞུ་ལས་ཞིག་གི་དགུང་13་ཅན། དེ་བོད་གཞུང་གི་དེ་ཀ་ལར་ལ་བོད་པ་གཞིས་ཆགས་ཅིག་སྤྲད་ན་ཡག་པོ་ཡོང་ས་རེད། ད་ཇོ་བོ་རིན་པོ་དབྱར་ཁ་རིང་ག་དེ་ཕྱིན། ཨོ། དེ་ད་ཛ་པུ་ར་ག་རི་བོད་པ་ཞུ་འདུག་བས་ཇོ་བོ་རིན་པོ་ཆེ། ད་ཇ་ཅིག་གཏོང་དགོས་རོགས། ཆུ་མ་མི་ཡག་ཡོད་འདུག་རོགས་ནག་གི། ད་ལ་ཉི་མ་ཡིན་འདྲ་ཚ་བོ་འདུག་གི། ང་ན་ལི་ལེ་ནི་མི་པུ་ར་ཆུ་ཚ་བོ་རྒྱག་ག་འགྲོ་གོ་ར་དང་ང་ཚོ་པའི་ཆུ་གྲང་མོ་ན་བསྡད་དུས་དེ་མ་ཀ་རབ་ག་ཅིག་བབ་ཅིག་नहीं मिला है लड़की के लिए पानी, नहाने के लिए रो ཕི་རི་དེ་གཅིག་མ་ཞིག་མི་འདུག་ད་ར་དེ་བ་དེ་ལ་ཕི་རི་རྒྱལ་ས་ཞིག་འདུག་རོ། དེ་ལ་ནི་ཡོད་འཚང་ཁ་ཚ་བོ་ཐུག་ཏོ། ད་finally guys breakfast ཟ་ཡ་རེད། རྩམ་པ་ལྟར་གོ་ད་རྩམ་པ་སྤྲད་ད་སུ་ན། ང་གཙང་པོ་ལ་གཙང་པོ་ཕ་ཡ་གཙང་པོ་དེ་ལ། ཨོ་ཁྱོད་གཙང་པོ་འགྲོ་བ་ཁོ་གཙང་པོ་ལ་རྒྱལ་ས་ད་ཁོ་ད་དང་པོ་རྒྱལ་རེད་ཡ། གཙང་པོ་འགྲོ་ཡང་ང་ལོ། ཁོ་རྒྱལ་ར་ཁོ་དོན་རོ་བྱེད་ཀྱི་མི་འདུག་མ་གཅིག་འཛུལ་ཙ་ན་དོན་རོ་བྱེད་ཀྱི་མི་འདུག་དེ་ཁྲིད་ཡ་ཉུང་གི་ཙག་ཙག་བྱེད་ན་འགྲིག་དོ། དང་པོ་རྒྱལ་རེད། དང་པོ་རྒྱལ་ནི་ད་འགྲོ་ལེ། ཡི་གེ་རྒྱབ་ཆུ་ཟུར་ལ་གཙང་ཤ་རྒྱབ་པོ་ར་ཅི་ཡང་ཆོམ་ཆུ་ན་རང་ཅག་གཙོ་བོ་རོ་དེ་ཐང་དེ་དེ་ནང་ལོགས་རྒྱལ་ཙ་ཕྱི་ལོགས་ལ་གཅིག་ཚུགས་པོ་སྤྲུལ་དོ་ཆུ་གི། ཆུ་ཚ་བོ་འདུག་ལས་དོ་དེ་ཚ་བོ་དེ་རྒྱལ་ཙ་ན་རོ་ཨ་ནི་ཚ་རེད་ཁྱོད་རང་། ང་རང་ང་ཆུ་ཚོད་10་ཨ་ན་ཕའི་བོལ་ཇུ་ཨ་ནི་ཤི་ནས་སུ། ཨ་ནི་མགོ་ན་གི་ར་ཧ་གོ་གི་རེད། དེ་ཆུ་དེ་མང་པོ་བསྡད་ན་མགོ་ན་གི་རེད་ཁྱོད་རང་། ང་རང་ཁོ་ཚོ། ཨོ། ཨོ་དུ་ནི་ཡ་རེད། རྩམ་པ་ཟའོ་ད་རྩམ་པ་སྤྲད་ད། རྩམ་པ་སྤྲད་ཕ་གས་ཕ་གས་རས་ཕ་གས། སྤྲད་ད་ནི། ཡ་རེད་ཟེར། བོལ་ཁྱོད་ག་ཕ་ནི་བོལ་འདུག་ཁོ་རང་རིག་གི་དང་ཐུག་གི་དེ་མི་དང་དེ་ང་ཁ་ཅིག་བ། མཉམ་ཟའོ་ཨ་ནི་མཉམ་ཟའོ་དེ་ནི། ཕུལ་ཨིན་ཇོའི་བྱེད་འདུག་ད། ཕུལ་རེད་མ་ན་ལི་ལ་ད་ཏིས་ཅི་ནི་མ་འགྲོ་རོ། ཨ་ཉང་རེད་ཡང་ཅེ་ལེ་པུ་ར་ཆེ་ག་སྟོན་གི་རེད་ཡ། So yeah, good morning. Good evening. Oh, good morning ལ་དེ། Good evening. Welcome back. ད་དེ་ང་ཚོ་རུམ་རོ། འདི་ལ་ཨ་མ་ཁོ་ཚོ་རུམ་རེད། འདི་ད་དེ་ཡར་ད་དེ། འདི་ཨ་མ་དེར་བྱེད་འདུག་ལེ་ད། འདི་དོ། ཁྱེད་ར་སེ་བན། པ་པི་ཡ། ད་དེ་ལ་ད་ཁྱི་ལེར་ད། ད་དེ་ག་རེ་ཝེ། དེ། ཝའོ། མ་ཊན། མ་ཊན་ཀ་རི། མ་ན་ལི་ལེན་མ་ཊན་ཀ་རི། ད་དེ་ཨ་མ་རུམ་རེད། ཨ་འདི་སོ་སོ་བཞིན་བསྡད་ཤིག་དེ། ངའི་ཅོ་ཅོ་བ་ཅི་ངའི་བ་བི། བ་བི་བདེ་རོ། ངའི་རུ་ཀི་པ་བུ་མོ། ངའི་ཨ་ནི། ད་དེ་ཚེ་བའི་ནང་ལ་ཁྲིད་དེ་ཤག་ཅ་པེ་གདོང་གཅིག་པ་རྒྱབ་གཅིག་མ་ཞིག་ལ་ཡོང་ཞེན་པ་སོང་ཅི་དེ། རེད་ད་ང་ཚོ་ཁ་ལག་ཕ་ཟའོ་དྲི་ནོ་ལ། ཨ་ཞང་གོར། ཨ་ནེ་ནེ་ནེ། ཨ་ཞང་ག་ཆུ་བརྒལ་དེ་རེད། ཅོ་ག་ལེ་མཉམ་དུ། དེ་ནི་མ་རེད་ད། འདི་བ་ལ་ཆུ་བརྒལ་ས་མེན་རེད་ད། འདི་བ་ལ་ཕི་རི་དེ་རེད་ཕི་རི་དེ། ད་འདི་རྣམ་པ་ཚོ་ངས་སྟོན་འོ་རོགས་བློག་ནང་ཀ་ར་ལ་རོགས་ད་ན་ང་ལ་དཀའ་ངལ་བྱུང་རྒྱུ་འཇོག་རོགས་བསོད་ནམས་ལ། བུ་མོ་རྒས་མི་འདུག་ཡ་དེ་ལ་ཕི་རི་ལ་མ་ཞིག་ཡོད་དེ་ལ་བུ་མོ་ལ་པེ་ཤ་སྤྲད་ནས་ཆུ་རྒས་ས་ཞིག་འདུག་འདི་ངས་རྣམ་པ་ཚོ་སྟོན་འོ་རོགས་ཇོ་མོ་ཀ་ལ་ལ་སླེབས་པ་ཡིན་ན་སང་ཉིན་ན་ངས་སུ་སླེབས་ཀྱི་ཡོད་ན་རོགས་ཀ་ལ་སླེབས་ན་རོགས་དངོས་གནས་ཁོ་ར་ལྷོད་ལྷོད་བྱས་ནས་ཆུ་རྒས་ཡོད་རྒྱུ་རོགས་ཅིག་ཡོད་རེད་ཡོད། དེ་ལ་ཕི་རི་དེ་ལ་འཚང་ཁ་ཞུ་འདུག་ཨ་ནི་འདྲ་མི་འདྲ་པུ་ར་སླེབས་ཀྱི་འདུག་ཨ་ནི་སྒོར་མོ་30་སྤྲད་ནས་རྒྱབ་དེ་ལ་རྒས་ས་ཞིག་འདུག་ཨ་འདི་ངས་རྣམ་པ་ཚོ་སྟོན་འོ་ཨོ་ཁེ། ང་ཚོ་ཁ་ལག་ཟ་ཡ་ཡིན། ཨ་ནི་འདི་ག་ཅིག་རུམ་ཅིག་ཡོད་རོ་རུམ་དེ་གི་ཐབ་ཚང་དེ་ཚང་མ་ཕྱི་ཐབ་འགྲོ་རེད་ཤག་ད་མཉམ་དུ་རེད་ཤག་ཨ་ནི་ཐབ་གསུམ་འདུག་ཐབ་གསུམ་ནང་ལ་ད་ཁ་ལག་སུ་བཟོས་བཟོས་རེད་ཤག་རོ། ཨ་ནི་ད་ཁ་ལག་བཟོ་གི་བཟོ་གི་ཟ་གི་ཟ་གི་བྱས་རེད་ཤག་ཨ་འདི་རུམ་འདི་ཡོད་རོ། རུམ་མང་པོ་འདུག་ད་དེ་ལས་ཐབ་ཚང་རེད་ཤག་ཡོད། ད་ང་ཚོ་ད་ཁ་ལག་བཟོས་ཚར་རེད། ད་སྐུ་ཞབས་དེ་ཚོ་ཁ་ལག་ཟ་བསྡད་འདུག་ཨ་འདི་ཚར་རོ། འདི་ཚར་ནས་ད་ང་ཚོ་ཁ་ལག་ཟ་བར་འགྲོ་ཡ་ཡིན། སྤྱིར་བཏང་ནས་རུམ་ནང་ཟ་འོ་ད་ད་རེས་དེ་ལ་འགྲུལ་པ་མང་པོ་སླེབས་དུས་ཨ་ནི་ང་ཚོ་ཁ་ལག་དེ་ཕ་གི་ནང་ལ་ཟ་རོ། ཨོ་ཁེ་འདི་ཡག་པོ་འདུག་ཧང་སང་། གནམ་གཤིས་ནི་སྨྱོན་པ་རེད་ཤག་ལེ། ཕུལ་ཨིན་ཇོའི་བྱེད་དགོས་རེད་ལེ་སོབ་སོབ་ཕྱིན། ང་ཚོ་རུམ་དེ་འདུག་ཨ་འདི་ནི་མ་ཕྱི་ལོགས་ལ་སྦལ་ཀོ་ནི་འདི་འདྲ་ཡག་པོ་རེད་ད། དེ་དོ། དེ་ནི་མ་ཐོན་སོ། འདི། Oh my god. ད་ཉིན་གུང་གི་ཆུ་ཚོད་12་ཕྱེད་ཀ་ཏག་ཏག་ཟིན་ཚར་ཞིག་ཡོད། ད་ཉིན་གུང་ཉི་མ་ལྟ་དེ་ད། ཉི་མ་ཡོད་ཚ་བོ་དེ་ཡང་དགོང་དག་ཞོགས་ཀས་དགོང་དག་དཔེ་གྲང་མོ་དེ་ད་རླུང་བུ་གྲང་མོ་རྒྱག་གི་འདུག་རླུང་བུ་གྲང་མོ་དེ་རྒྱག་དུས་ཙམ་པ་ལ་སྨྱོན་པ་རེད་ལེ་ད་དེ་ཀ་ལ་ད་རོ། ཨ་ནི་བོད་པ་ད་སྨྱོན་པ་རོ་འདུག་ད་དེ་བ་ལ་ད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 ེ་ག་ལ་ད་ད་སློབ་གྲྭ་གི་གུང་སེང་ཆགས་བསྡད་འདུག་ཨ་ནི་སྤུ་གུ་པུ་ར་འཁྱམ་འཁྱམ་ལྟ་བུ་ད་ཁ་ལོ་ད་ཕ་མ་ཁྲིད་དགོས་རོ། འདི་གི་ད་སྡེ་བ་ལ་ཁྲིད་ཨ་ནི་མཚོ་པད་མ་ལ་ཁྲིད་མཚོ་པད་མ་ལ་ང་འགྲོ་ཡ་འདོད་ཡོ། མཚོ་པད་མ་ལ་ང་ཁ་སང་ཡག་ཤོས་ཡོང་དུས་ཙམ་པ་ལ་ཞེ་དྲག་བསྡད་ཡ་རག་མ་སོང་ཨ་ནི། ད་དེ་རིང་ཨ་མ་ཁོ་རང་སྐོར་ར་ཡག་པོ་རྒྱག་ཡ་ཆེད་དུ། ཨ་མ་པཱ་ལགས་བྱས་ཨ་ནི་ཨ་ཞང་ཡོད་རེད། ཨ་ཞང་པི་ནི་ཕལ་ཆེར་འགྲོ་གི་ཡོད་རྒྱུ་རེད་ད་མཚོ་པད་མ་ལ་ར། ཨ་ནི་སྐོར་ར་ཡག་པོ་ཞིག་བརྒྱབ། ཨ་ནི་དེ་ནི་མ་ཁབ་ཏུ་ཡང་འདུག་འགྲོ་འགྲོ་ཡ་རེད། ཨ་ནི་ག་པར་འགྲོ་ཡ་རེད། ཉ་ལ་ལ་འགྲོ་ཡ་རེད་ལེ། ག་པར་འགྲོ། ཉ་ལ་ལ་འགྲོ་ཡ་རེད། ཉ་ལ་ལ། ཉ་ལ་ལ་འགྲོ་ཡ་ད་རེད་དེ། ཡིན་ན་ཡང་ཉ་ལ་ལ་ཡང་ང་ཚོ་ཨེ་སི་ཡོད་རེད་ད། ཡང་ནང་ལ་ཡོད། ཨེ་སི་སྤར་ན་ཡང་རོ་བ་ཕྱི་ལོགས་ལ་ཐོན་ན་ད་ཧ་གོ་ཡོད་རླུང་བུ་དེ། ད་དེ་ལ་ད་ལྟ་འགྲོ་ཡིན་ན་རོ་བ་རླུང་བུ་གྲང་མོ་རྒྱག་གི་འདུག་བ་ཡ། ད་མ་བ་ལ་ཡིན་ན་རོ་བ་རླུང་བུ་རོ་བ་ཉ་ལ་རེད། ཉ་ལ་ཉ་ལ་ཉ་ལ་ལ་བསྡད་རྒྱུ་རོ་བྱོས། ཨོ་དེ་འདྲ་རེད། ད་ཡིན་ན་ག་འདར་མ་འདར་ག་རེ་ཡིན་ན་མེད་ན་རོ། ད་འགྲོ་དགོས་བྱེད་ཀྱི་རོ་ཡ། སོ་སོ་སོ་གི་བོད་གཞུང་བཀའ་དྲིན་གྱིས་ས་ཆ་ཅིག་སྤྲད་ཡོད་རེད། བོད་པ་རེད། ད་ཚང་དེ་ལ་བབས་རྒྱུ་རང་རོ། ག་ཚོད་མོ་ག་ཚོད་ཕྱི་ལོགས་འགྲོ་ན་ཡ་ཚང་དེ་ལ་བབས་རྒྱུ་རང་རེད་དོ། ཨོ་འདི་གི་ད་འགྲོ་ཡ་རེད་ནི་འདི་ནི་མ་ངམ་ཅིག་མ་གཏོགས་འགྲོ་དགོས་བྱེད་ཀྱི་རེད། ད་ག་ཚོད་བར་དུ་སྐྱིད་པོ་ལ་འཛོལ་ཡ་ཡོད་མ་རེད་རོ། ཨོ་དེ་འདྲ་རེད། ནི་གནས་སྐབས་རིང་ག་སེམས་པ་གི་ཕ་མ་དང་པུ་ར་འདུག་ཕྱིན་གནས་སྐོར་དང་མཉམ་དུ་ད་ད་རེད། གུང་སེང་དེ་ལ་མ་གཞི་འགྲོ་ཡ་རང་མི་འདུག་བ་ཡ། དགུན་ཁ་ཡང་ང་ཚོང་འགྲོ་དགོས་རོ། འོ་འདི་ག་ནི་གུང་སེང་ལ་སྟབས་བསྟུན་ནས་ད་མཇུག་མ་ཡང་བི་ལོག་ལི་ད་ཡང་རྣམ་པ་ཚོ་ཡག་པོ་དེ་འདྲ་ཡོད། ཨ་ཅག་དང་ངའི་བའི་བྱས་ཁོང་ཚོ་ལི་རོ། འདུག་ཕྱིན་ནས་ཊུར་ཕུལ་བེད་ཀོ་ར་སའུ་ད་ག་བ་འགྲོ་དགོས་འདུག་ན་ད་ལོང་ཌ་རའིབ། Finally, check this out, guys. ད་དེ་ངས་ག་ཅིག་གླང་ཆེན་དེ་བླངས་བཞག་ཡོད་རེད་ལེ། ད་ཁོ་རང་ཁྲིད་འགྲོ་ཡ་རེད། ད་འགྲོ་ཐོག་ས་སྟོང་པ་ཆགས་འདུག་དྲན་ནོ། སྟོང་པ་རེད། འགྲོ་ནི་ཕར་ཁྲིད་ད་འགྲོ། ཨོ་ཁེ། ཁོ་རང་འུ་ལོག་བཟོ་བྱུང་ན་ག་གེ་དགོས་བྱུང་། གཞན་པ་གྲོད་ཁོག་ལྟོགས་འདུག་གཅིག་འདུག་གཉིས་འདུག་12་ཕྱེད་ཀ་ལ་གྲོད་ཁོག་ལྟོགས་ཟེར་ད་རེད། ཨ་ཕ་སྤྱི་བཏང་ནས་ཆུ་12་ལ་ཟ་གོ་རོ། ད་ང་ཚོ་ཆུ་དང་པོ་ཟ་གོ། ད་ད་རིང་གྲོད་ཁོག་ལྟོགས་ནས་ཨ་ནི་སྔས་ལ་ཟ་ཡ་རེད་ལེ་ད། ཆུ་ཚོད་མི་ཆུ་ཚོད་8་འགྲོ་དེ་ཐུག་པ་ཁོས་གྲ་སྒྲིག་བྱས་ནས་བཞག་གོ། ཁོ་རང་ཨ་རམ་བྱེད་དེ། ཨ་ལེ་འོང་ཆུ་ཚོད་8་འགྲོ། ཁྱོད་ཚོ་དེ་ཆུ་ཚོད་8་ས་དེ་ག་བ་འདུག་དང་པོ་ཉི་མ་གཉིས་གཉིས་ཀྱི་དཀའ་ལས་ཡོད་སྤྲད་ཟེར་ཡ། བསོད་ནམས་ལ་བྱ་བར་མོ་བུ་མོ་ཆུ་རྐྱལ་ས་ཡག་པོ་མི་འདུག་ལབ་ནས་ཕ་གི་དེ་ཕི་རི་དེ་ལ་ད་ཡོད་ཐང་ག་འདུག་ཡ། ག་ལྟ་ད་བུ་མོ་ལྟ་ད། ཕི་རི་དེ་ལ་ད་ག་ཉུ་མ་ཉུ་པུ་ར་ལི་དོ། ག་ཆུ་མ་ཆུ་མ་ལྟ་མི་མང་ཤོག་དེ་ཆུ་ཚ་བོ་ར་རླངས་པ་ཚོ་ར་འདུག་ན་ཚ་དྲག་ཡ་ཚེ་མང་སྦྱར་ས། ཆུ་དྲག་ཡ་ཚབ་ལ་ཆུ་མང་གོས་འཇོག་རྒྱ་གར་ད་པུ་ར་ལི་འདུག་ད་དེང་སང་ཆུ་ཚོད་དེ་ལ་ར། ད་ཆུ་ཚ་བོ་དེ་ལ་སྤྱི་བཏང་ནས་ནད་པ་དྲག་གོ་རེད་ལབ་ཡ་འཇོག་དེ་ལ་ཆུ་གོས་སར་དེ་གས་བསམ་བློ་ཡག་པོ་བཏང་ན་དཀོན་མཆོག་གསུམ་འདྲ་མི་འདྲ་པུ་ར་འདི་ན་འཛུལ་གོ་རོ་ཡ། དེ་གང་རྒྱ་གར་ད་པུ་ར་འཛུལ་འདུག་རོ། ང་ད་འཛུལ་མ་མྱོང་། ད་འདྲ་པོ་དུ་ང་དེ་འགྲོ་ཡི་པེ་ཤ་སྤྲད་འགྲོ་ཡི་སྒོར་མོ་30་དེ་ལ་ཡོ་འཚང་ཁ་ཡོད་དུས་དེ་ཕི་རི་དེ་ལ་ད། ཡ་ཨ་ནི་གའི་སི་ཨ་ནི་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན། ཡོད་རེད་ད་དེ། འདི་ཚོས་ར། ཨ་ནི་རང་ཁུ་ར་སེ་མ་བཏང་བྱས། པེ་ཤོ་པེ་ཤོ་ཁུ་བ་ལ་མ་བཏང་བྱས། ཉི་མ་ཉི་མ་ཚེ་ཉི་མ་ཚོ་ཚོས་བ། འོ་འདི་ཚོ་རེད་ས། ཆུ་མ་ཆུ་མ་པོས་བྱིས་བ་ཡིན། འོ་འདི་ཚེ་འདི་ན། ཨ་ནི་ཅོབ་གོ་ར་ཡག་ཟེ། རྒྱུ་དེ་ཕ་རྒྱུ་དེ། ཚེ་རིང་ནད་ཕོ་ལོ། མོ་མོ་ཚེ་རིང་ནད་ཕོ། མོ་མོ་གི་ལོ། དེ། ཡ། ཐུགས་རྗེ་གནང་། ཡ་ཡ་ཚེ་རིང་ནད་ཕོ་ལོ། ད་དེ་ག་རི་ག་བ་ཡ་རེད་ག་རི་ལ། རྨོ་མོ་རྨོ་མོ་ཉོ་རྨོ་མོ་ཉོ་རྨོ་མོ་ཉི་མ་པ་པ་སློབ་གྲྭ་ག་དུས་རྨོ་མོ་མང་པོ་ཁྲིད་ཀྱི་རེད། ད་ཉིན་རྨོ་མོ་ཤང་ཤོས་རེད། རྨོ་མོ་དང་སྤོ་པ་ཨ་ཞང་། ཤང་ཤོས་རེད། ཤག་ཤག་ཤག་ཁྲིད་རེད། འདི་འདི་ཅི་ལྟར་ལོ་ག་ས་ག་རི་ལ། མོ་ཊ་རེད་ག་རི་ལ་མོ་ཊ་ལ། ཨོ་ཁེ། ད་དཀར་གསོལ་རྫོགས་ཡ་མི་འདུག་ད་དཀོན་མཆོག་གསུམ། དཀར་གསོལ། ཨ་མ་དང་པ་ཕ་ལ་རེད་རེད། དཀར་གསོལ། ཨ་མ་ལ། དཀར་གསོལ་རེད་ཅེས་དེ། མ་ན་ལི་ཝེལ་ཀམ་ཞུས་ད་ད། ཡོང་བ་ཤོག་ན་ཚ་མེད་པ་བྱ་བ་ལམ་འགྲོ་ཡོང་བ་ཤོག་ལ་ཡིན་ད། ཡ་པ་ལགས་ལ་ཁ་མཇལ་དར་བྱེད། འདི་ཨ་ནི། ཡ་པ་ལགས་ལ་མཇལ་དར་བྱེད། ཨོ་ཐུགས་རྗེ་ཆེ་ད། ཡ་ཉོ། ཚེ་རིང་། སྟོང་པ་རེད་དོ། ཨ་མ་ཨོ། ཡ་ཡ་ཁྱོད་ལ་ཅིག་ཡ། ཡ་ཡ་ང་ཚེ་འཕེལ་ལ་ཅིག་ཨ་མ། ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཡ་ཡོ། ཨོ་ང་དྲུག་པ་དྲུག་པ་ང་དྲུག་པ་འགྲོ་ལ་དྲུག་པ་ལ། མ་རེད་ང་དྲུག་ལ་འདིར་ངས་ནི་སྐད་རྒྱག་ས་ཨ་ཕ་ཡིན་ཏེ་ང་བོ་དྲུག་མེད་ལ། ཨ་ལས་མ་རེད། ངས་མར་ལོག་ཡ་རེད་བསམ་སོང་། ལས་ཀ་དེ་འདྲ་ག་ཡ་མ་རེད། དེ་རེད་དེ་རེད། དེ་རེད་དེ་རེད། དེ་རེད། ཇི་ལྟར་མ་ཐུབ་འགྲོ་འགྲོ་བྱེད། ཅོག་ལེ་རྒྱག་པ་ཡོད་ཆུང་། ཨ་ཁུ་མོ་གོ་ཁྱི་ས་ང་ཚོ་ཁྱི་འགྲོ། ཡོད་རྒྱག་པ་ཆགས་སོང་། ཨ་ལས་ཡ་ང་ཚོ་འགྲོ་གིན་ད། དེ་ཚོ་ཁྱི་ནི་ག་བྱེད་མ་ཁྱི་འགྲོ་ངས། ཨ་དེ་ཆུ། དེ་ནི་ས་ན་ཁན་མི་ཆ་ལེ་གི། མུ་ན་ལི་བ་ཛར་དེ་ཆུ་ཡིན་ཟེར། མེད་ཟེར། བུད་མེད་བུད་མེད་བུད་མེད་ཟེར། ད་བུད་མེད་པར་ཊི་ཆགས། པེག་པར་ཊི་མ་ད། ཡ་ཡ་ཅོག་ལེ་བཀྱག་མེད། ཕ་ད་བཀྱག་ཨ་མ་བཀྱག་མོ་ལ་བ་མ། ཨ་ཆུ། ད་ལྟ་མོ་དང་རོགས་པ་དང་འགྲོ་ན། ཨོ་ད་རོགས་པ་ཡིན། ད་རེད་ད་ང་ཚོ་ཉུང་ངུ་ཧ་ལ་ས་ཚན་པ། ད་དེ་ཨ་ནི་དང་བྷ་བི། ཨ་ནི་འགྲོ་རེད་ཤག་ད། རྡོ་སྦིས་འགྲོ་འགྲོ་རེད་ལེ། རྡོ་སྦིས་སུད་སི་ལ། ད་དེ་མོན་གྷོ་ནས་སླེབས་པ་སྐུ་ཞབས་མང་པོ་ཅིག་ད་ཁོང་ཚོ་ཕེབས་སྐྱེལ་བཏང་ག་འགྲོ་ཡ་རེད་ཤག་ཁ་ལག་པུ་ར་པེག་བྱས་ད། སབ་སི་ཀ་རབ་བྱས་ད་དེ། ཡོད་རེད་ལེ། མོན་གྷོ་ནས་སླེབས་ད་སྐུ་ཞབས། ཡ་གའི་སི་ཕའི་ནལ་ལི་ད་དེ་དགོང་དག་གི་ཆུ་ཚོད་3་དང་ཕྱེད་ཀ་ཟིན་ཚར་ཤག་ལེ། ཨ་ནི་མ་ན་ལི་ཀ་ལག་ནས་ཡར་འདུག་ཕྱིན་མ་ན་ལི་ཡར་ཐོན་འགྲོ་གི་ཡོད། མ་ན་ལི་གི་ཁྲོམ་འདི་ད་ག་འདྲ་ཡོད་མེད་དེ་རྣམ་པ་ཚོ་ཅིག་སྟོན་འོ་རོགས། ད་རིང་ང་ཚོ་གི་ག་འདྲ་གཉིས་རང་ག་གའིཌ་གླ་ཡོད་རེད། དེ་གའིཌ་དེ་སུ་ཡིན་མེད་ངས་རྣམ་པ་ཚོ་ནེག་སི་ནས་ངས་ད་ལྟ་བི་ལོག་ནང་ལ་ལྟ་ད་ར། ཁྱོད་རང་ཚོ་སུ་རེད་ཤག་ང་རང་ཚོ་ཁྲིད་མཁན་མ་ན་ལི་ལ་ད་འཁྱམ་ཁ་ཁྲིད་མཁན་འབྱོར་བ། མ་ན་ལི་ཀ་ལག་ལ་བསྡད་བསྡད་ཡོད་རེད། ཀ་ལག་རེད་གར་ད་ཆུ་ཚ་བོ་རྒྱག་ས་འབྱོར་བ། དེ་ལ་བསྡད་ཡོད་རེད། ད་ཆུ་ཚོད་3་པ་ཆགས་དུས་ཏག་ཏག་ང་ཚོ་དེ་ནས་ཡར་འགྲོ་དགོས་ལ་ཡིན་པ། མ་ན་ལི་སིང་གལ་ཞིག་ལ་ང་འགྲོ་དགོས་ལ། མལ་རོཌ་ལ་ཅིག་ག་རེ་ཆགས་ཀྱི་འདུག་རྣམ་པ་ཚོ་ཅིག་སྟོན་དགོས་མ་རེད། གནམ་གཤིས་པི་ནས་པུ་ར་ད་ཐེབས་བསྡད་ཤག་ལེ། འདི་ད་ངུ་བསྡད་ཤག་ད། དཀོན་མཆོག་གསུམ། ཡ་ཡ། ཨ་ནི་གའི་སི་ཨ་ནི་ཕའི་ནལ་སྒང་སླེབས་པ་ད་ཁ་ཐུག་མཇལ་དགོས། ཨོ་ཁེ། ད་ད་ལྟ་དེ་རིང་གཟའ་ཉི་མ་རེད། But really excited དངོས་གནས་ཁོ་ར། ད་དེ་རིང་ད་མལ་རོཌ་ལ་ད་སྨྱོན་པ་རེད། ད་མི་པུ་ར་ཊུ་རི་སི་པུ་ར་རེད་བ། སྨྱོན་པ་འགྲོ་ད་འབུ་འགྲོ་མལ་རོཌ་སླེབས་སོང་ལེ། ད་ནེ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 ། ཡོད་མ་རེད་ཡོད་མ་རེད་ཅེས་མྱོང་། ད་ང་ཚོའི་གའིཌ་དེ་ད་རེད། ཊུ་རི་སི་གའིཌ། ད་འཇམ་ད་མ་ན་ལི་ག་ཡེ་ཧ་ལེ། ད་ག་རི་པར་ཀིང་ནང་བླུགས་ཡིན་པ། པར་ཀིང་ནང་ལ་མ་བླུགས་ན་རེ་བ་མི་འདུག་གས། དཀོན་མཆོག་གསུམ། དེ་ལ་པུ་ལིས་ཀྱིས་བཀྱག་ནས་ཁྱེར་འགྲོ་གི་འདུག་གས། དེ་ད་རའི་ཌར། ཨོ། དེ་རའི་ཌར་ཡོད་ད། ད་འདི་ནི་པ་དེ་ད་འགྲོ་དེ་ཡོད་ད། ང་རང་ཚོ་དེ་ཊུ་རི་སི་གའིཌ་ཅོ་གེ་ལེ། མ་ན་ལི་གི་གའིཌ་རེད་ད་རེད། དེ་ལེ་རོ་ད་གྲོང་རི་ལ་ལྟ་ད་ད། འཚང་ཁ་ད་ད་འཚང་ཁ། དཀོན་མཆོག་གསུམ། དེ། ལམ་ཁ་པུ་ར་ཚོང་ཁང་བཟོས་ནས་རོ། ལམ་ཁ་མི་འགྲོ་ས་མེད་པ་མི་འདུག་ཡ་ཇོ་རོ་མོ། ད་ད་དེ་མོག་མོག་ག་འདྲ་འཚང་ཁ་རྒྱག་ད། མ་མོག་མོག་དེ་གཡག་དེ། हाथ पकड़ के चल छोटू। སེམས་ཅན་སྡུག་པོ་བཏང་ནས་ག་ཅེ་ད་ཁོ་དེ་བ་ལ་བསྡད་ཐུབ་ཀྱི་ཡོད་རྒྱུ་རོ། དེ་བ་ལ་བསྡད་ཐུབ་ཀྱི་ཡོད་རྒྱུ་རོ། བསྡད་ཐུབ་ཀྱི་ཡོད་རྒྱུ་རོ། घर वाले कहेंगे तुमने कौन सा पाउडर लगा लिया, इतना सारा लाल हो गया। एक डब्बी ले जाओ, कुरकुम। हाँ? कुरकुम। कुरकुम ओरिजिनल नहीं है। अरे ओरिजिनल है दादा, कैसी बात करते हो आप? हम कुरकुम के अरे नहीं, कुरकुम ले जाओ, कुरकुम ले जाओ। कुरकुम क्या करना है? ये खीर में, हलवे में, मिठाई में बच्चा लाल बनेगा, काला नहीं। बच्चा लाल बनेगा सा, काला नहीं बनेगा सा। ये पिएगा तो बच्चा लाल होगा सा। ལག་པ་ལེ། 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 ལག་པ་གཉིས་ཀ་ལེ། ལག་པ་གཉིས་ཀ་ལེ། འདི་མ་སོང་། ད་དེ། ད་ང་ཚོ་དེ་ལམ་ཁ་ཕྱེད་ཀ་ལ་སླེབས་ནས་མེ་གི་པོའིན་ཊི་ཅིག་ལ་ཇ་ཅིག་བཏུང་བསྡད་ཡོད། ཇ་ཞིམ་པོ་ཞེ་འདུག་ལྟོགས་སོང་ཨ། གནམ་གཤིས་གྲང་མོ་འདུག་ད་གནམ་གཤིས་དེ་གྲང་མོ་འདུག་ཊའི་མིང་ཏག་ཏག་རེད་ཤག་ད། སྒོར་མོ་100་རེད་ཤག་མོག་མོག་ལ་འབྱོར། འདི་རེད་ས་སུ་ར་ཡིན་ན་ས་སོ། ས་ས་ས། གང་ཞིག་རྐང་གཅིག་དེ་གང་ཞིག་གནས་པ་འགྲོ་ཞེས། རྐང་གཅིག་དེ་ཐུག་རེད་ད། ཁྱོད་ཀྱི་ལས་ཟ་ཡ་ཡིན་ས་ཐུག་ཡིན་ནི། མ་ན་ལི་གི་ལམ་ཁ་ད་བའི་ཟམ་པ་དེ་པུ་ར་འགྲོ་ཚར་ཆུ་དུང་ག་འདི་ཟམ་པ་དེ་གསར་པ་རེད་ཤག་ད་ལྟ། སྔོན་མ་ཟམ་པ་དེ་ཕ་གི་དེར་ད། ཡ། དེ་ད་ལྟ་ལྟད་མོ་དེ་འདུག་ད་དེ་ཕའི་ནལ་ལི་གའི་སི་དེ་འདུག་ཕྱིན་ནས། ཨོལ་མ་ན་ལི་ནས་རོ་ཨ། འདུག་ཕྱིན་ནས་འདི་ནས་མར་ཤིང་ནགས་དཀྱིལ་ནས་མར་གོམ་པ་རྒྱག་ནས་གཅིག་སླེབས་དུས་ཙམ་པ་རོ་ཨ། ཁྱོད་རང་ཚོ་ཚོར་བ་ཅིག་ཧ་གོ་ཡོད་ཨ། ཕི་ལིང་འདི། ད་ང་ཡིན་ནའི་སྤྱིར་བཏང་ནས་ས་ཆ་ཨེ་འདྲ་འདྲ་བོ་ལ་དགའ་བོ་ཡོད། དྲང་པོ་ཤོད་རོ། དངོས་གནས་ཁོ་རང་རྩེད་མོ་རྩེ་གི་མེད་ད། དོ། ལྗང་ཐིང་བྱས། ཨ་ནི་བྱིའུ་སྐད་མ་ཞིག་མ་གོ་ཡ་ཇོ། འོ་དེ་འདྲའི་ས་ཆ་ལའང་དཔེ་སྐྱིད་པོ་ཡོད། སེམས་པ་དཔེ་སྐྱིད་པོ་འདུག་དཀོན་མཆོག་ཟ་ཡ་རག་ན། དུས་གསུམ་མ་རག་ན་དུས་གཅིག་རག་གི་ཡོད་ན་དེ་འདྲའི་དཀྱིལ་ལ་བསྡད་རོ། སྔོན་མ་དུས་ཚོད་གཅིག་ལ་ད་ཕུལ། ཕུལ་ཨིན་ཇོའི། ཇོ་རིན་པོ་མ་རྩི་མ་ར་བ་ཡི། ད་ད་ལྟ་འདི་ལམ་ཁ་དེ་ལ་འདིར་མར་འགྲོ་དུས་ཙམ་པ་ལ་ཁྱོད་རང་ཨི་མེ་ཇིན་བྱེད་དེ་ད། Let's check this out, guys. Imagine ད་ད་ད། ཤིང་སྡོང་ག་ཚོད་འདུག་ད་དཀོན་མཆོག་གསུམ། ཤིང་སྡོང་ཨ་འདྲ་མང་པོ་འདུག་ད། Oh my God. Crazy level རེད་འདུག་ད་འདི་ལོ་ཀེ་ཤན་འདི་དངོས་གནས་ཁོ་རང་མ་ན་ལི་གི་ཡོ། ཨོལ་མ་ན་ལི་ནས་རྒྱབ་ནས་འདུག་ཡག་ཤོས་ད་ང་ཚོ་ཨོ་ཊོ་འགྲོ་ཡིན་པ། ཇམ་བུ་རི་ཧལ་རེད་ཤག་བུ་རི་ཧལ་ཇམ་དང་སྨྱོན་པ་རེད་ཤག་དོ། ད་ཚེ་པའི་བར་མ་ནི་མ་འགྲོ་ཚར་ཟེར་ཁོང་ཚོ་གསུམ། ད་པཱ་ལགས་མ་བྱས་ཨ་ཞང་བྱས་ཅོ་གེ་ལེ་བྱས་ཡོན་ཏན་ཁོང་ཚོ་རྒྱབ་ནས་གོམ་པ་རྒྱབ་ནས་སླེབས་དགོས་རེད། ད་ང་ཚོ་འདི་ནས་མར་འདུག་ཕྱིན་ནས་མལ་རོཌ་ལ་འགྲོ་ཡ་ཡིན། འདི་ལམ་ཁ་དེ་དཔེ་ཡག་པོ་འདུག་ཧང་སང་ཡང་སྐྱིད་པོ་འདུག་རྣམ་པ་ཚོ་འདི་ནས་ཡར་འགྲོ་གི་ཡོད་ན་ཅིག་འདི་ལམ་ཁ་ལ་ཅིག་རྒྱུག་ད་རོ། ཕི་ལིང་ཅིག་ལེན་ཡ་ལོ། ཁྱོད་རང་ཚོ་གི་ཚོར་བ་ཅིག་ཕི་ལིང་ཡོད་རོ། ཅིག་མི་འདྲ། མེ་ཌི་ཊེ་ཤན་བྱེད་ལབ་གི་འདུག་སྒོམ་རྒྱག་ལབ་གི་འདུག་འོ་དེ་འདྲ་རེད། འོ་ཅིག་དེ་ལ་སྐར་མ་15་ལམ་ཁ་དེ་ལ་འདི་ནས་ཡར་འགྲོ་དུས་ཙམ་པ་ལ་རེད་བ། ཁྱོད་རང་སྐར་མ་15་མེད་ན་སྐར་མ་5་སྒོམ་ཅིག་རྒྱག་ད་རེད་བ། སེམས་པ་ཅིག་ནེམ་དང་། ཨོ་ང་གི་ཊ་རའི་ཅིག་བྱེད་ཡ། ཁྱོད་རང་ཚོ་ནེག་སི་ཊའིམ་མ་ན་ལི་ལ་སུ་སླེབས་ཡོད་ན། ཨོ་ཁེ། ད་ཁྱོད་རང་ཚོ་ཨི་མ་ཇིན་བྱེད་ད། Oh my God ཡར་ཨིན་ཇི་པིག་ཅར་འཁྲབ་ཀྱི་ཡོད་འགྲོ་བར་ད། Let's check this out. Hello ji, finally guys, དེ་མལ་རོཌ་ལ་ད་ང་ཚོ་དེ་ད་ཁ་ལག་ཟ་ལོག་འགྲོ་ཡོད། དེ་ད་མལ་རོཌ་གི་ཧ་ལད་དེ་ངས་རྣམ་པ་ཚོ་སྟོན་འོ་རོ། ད་check this out guys, finally. སྨྱོན་པ་རེད་ལེ། ད། དཀོན་མཆོག་གསུམ། Hello ji guys, finally ད་འདུག་ཕྱིན་ནས་ང་ཚོ་མལ་རོཌ་དེ་པུ་ར་འདུག་ཕྱིན་འཁྱམས་ཚར་ཡིན། ཨ་ནི་དགོང་དག་ཁ་ལག་ཚར་སོང་རོ། ད་འདུག་ཕྱིན་ལོག་འགྲོ་དུས་ཡོད། ད་ཧ་ལད། མ་ན་ལི་གི་ཊེག་སི་གི་ཧ་ལད་ད། མ་ན་ལི་གི་ཊེག་སི་གི་ཧ་ལད། ཨོ་རུ་མ་བུ་རི་ཧ་ལད།